བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་8པའི་ཚེས་པ་27དང་ཕྱི་ལོ་2014ལོའི་ཟླ་བ་10པའི་ཚེས་20 གཟའ་ཟླ་བའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་ས་ནས་ཁེ་ན་ཌ་དང་ཨ་རིའི་ཕྱོགས་སུ་ཆིབས་བསྒྱུར་བསྐྱངས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཡོ་རོབ་ཁུལ་སྦེལ་ཇམ་དང་ནེ་དར་ལེནྜ་ནང་འཚམས་གཟིགས་གནང་འདུག་རྒྱ་ནག་གཞུང་ནས་མཁན་པོ་དཀར་ཚེ་ལགས་ལོ་གཉིས་དང་ཕྱེད་ཀའི་ཁྲིམས་ཐག་བཅད་ཡོད་འདུག་བོད་ཁམས་དཀར་མཛེས་ཁུལ་ནས་བོད་མི་གཞོན་སྐྱེས་ཤིག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་གནས་ཚུལ་ཐོན་འདུག་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་དགུ་པའི་ཚོགས་བརྡ་གསལ་བསྒྲགས་གནང་འདུག་ད་ག་ནང་བཞིན་དེང་སྐབས་ཛ་དྲག་གི་གནས་སུ་ལྷུང་བའི་ཨེ་བོ་ལ་ཞེས་པའི་ནད་ཡམས་ངོ་སྤྲོད་དང་སྦྲགས། ནད་ཡམས་སྔོན་འགོག་ཇི་ལྟར་བྱེད་དགོས་མིན་སོགས་ཀྱི་སྐོར་ལ་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་ལྷུན་གྲུབ་ལགས་ལ་བཅར་འདྲི་བྱས་པ་ཞིག་གཟིགས་འབུལ་ཞུ་རྒྱུ་བཅས་གསར་འགྱུར་ཞིབ་ཕྲ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེས་གཟའ་སྤེན་པའི་ཉིན་བཞུགས་སྒར་རྡ་རམ་ས་ལ་ནས་ཁེ་ན་ཌ་དང་ཨ་རིའི་ཕྱོགས་སུ་ཆིབས་ཞལ་བསྒྱུར་ཡོད་པ་རེད། ༸གོང་ས་མཆོག་རྒྱལ་ས་ལྡི་ལི་དང་ཉི་ཧོང་བརྒྱུད་ཁེ་ན་ཌར་ཆིབས་བསྒྱུར་བསྐྱངས་པ་དང་། ཐེངས་འདིར་ཁེ་ན་ཌའི་ཝན་ཁུ་ཝར་གྲོང་ཁྱེར་ནས་མཛད་འཕྲིན་དབུ་འཛུགས་མཛད་རྒྱུ་རེད་འདུག་ཁུལ་དེར་ཕྱི་ཚེས་21ནས་23བར་ཚན་རིག་པ་ཁག་ཅིག་དང་ལྷན་དུ་ཚོགས་འདུ་དང་། དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་བཀའ་ཆོས་དང་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་རྒྱུ། དེ་བཞིན་མངའ་སྡེའི་བློན་ཆེན་དང་དབུས་བློན་ཆེན་ཁག་ཅིག་ཁེ་ན་ཌའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་སོགས་དང་མཇལ་འཕྲད། མཐོ་རིམ་སློབ་མ་ཚོ་ལ་ཡ་རབས་བཟང་སྤྱོད་སྐོར་བཀའ་སློབ་དང་། ས་གནས་བོད་མི་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་རྒྱུ་རེད་འདུག་ཁེ་ན་ཌའི་རྗེས་སུ་ཕྱི་ཚེས་25ནས་སྤྱི་ཟླ་11པའི་ཚེས་4བར་ཨ་རིའི་མངའ་སྡེ་ཨ་ལ་བྷ་མ་དང་གྲོང་ཁྱེར་བྷོ་སི་ཊོན། ནིའུ་ཡོག་བཅས་སུ་ཚན་རིག་གི་ཚོགས་འདུ། ཆོས་ལུགས་མཐུན་སྒྲིལ་ཐོག་གི་ཚོགས་འདུ། དེང་གི་དུས་སུ་མཁོ་བའི་ཡ་རབས་བཟང་སྤྱོད་སྐོར་གྱི་བཀའ་སློབ། དེ་བཞིན་ཆོས་འབྲེལ་དང་བགྲོ་གླེང་ཚོགས་འདུ་བཅས་སུ་ལྷན་ཞུགས་མཛད་རྒྱུ་སོགས་ཁྱོན་བདུན་ཕྲག་གཉིས་ལྷག་གི་རིང་མཛད་འཆར་ཡོད་པ་རེད་འདུག་འདི་དང་ཆབས་ཅིག་རེས་གཟའ་པ་སངས་ཀྱི་ཉིན་མོ་ཧི་མ་ཅལ་མངའ་སྡེའི་དབྱུག་རྩེད་སྤོ་ལོ་མཐུན་ཚོགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་མགྲོན་གཙོ་བོར་གདན་ཞུ་ལྟར་མགོན་པོ་མཆོག་ཆིབས་བསྒྱུར་བསྐྱངས་ཏེ། རྡ་རམ་ས་ལའི་དབྱུག་རྩེད་སྤོ་ལོའི་ཐང་ཆེན་དུ་རྒྱ་གར་དང་ཝེསྟ་ཨིན་ཌིས་གཉིས་ཀྱི་དབྱུག་རྩེད་སྤོ་ལོའི་འགྲན་བསྡུར་དབུ་འབྱེད་དང་སྦྲགས། རྩེད་འགྲན་པ་རྣམས་ལ་འཚམས་འདྲིའི་མཇལ་དར་གནང་བ་དང་། རྩེད་འགྲན་རིམ་པ་གཅིག་ལ་གཟིགས་པའི་སྐུ་པར་ཁག་ཅིག་གཟིགས་འབུལ་ཞུ་གི་ཡིན། ཧི་མ་ཅལ་དབྱུག་རྩེད་སྤོ་ལོའི་རྩེད་ཐང་འདི་ནི་འཛམ་གླིང་ནང་ཁོར་ཡུག་མཛེས་ཤོས་ཀྱི་རྩེད་ཐང་གྲས་སུ་ཡིན་པ་དང་། རྒྱ་མཚོའི་ངོས་ནས་མཐོ་ཚད་ཕི་ཊི་4000མཚམས་སུ་ཆགས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་བདུན་ཕྲག་སྔོན་མའི་གཟའ་མཇུག་ནང་ཡོ་རོབ་ཁུལ་སྦེལ་ཇམ་དང་ནེ་དར་ལེནྜ་བཅས་སུ་གཞུང་འབྲེལ་མི་སྣ་ཁག་དང་ཡོ་རོབ་གྲོས་ཚོགས་ཀྱི་ཚོགས་མི་ཁག་ཅིག་དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་དང་ས་གནས་དེ་དག་གི་ནང་གནས་སྡོད་བོད་རིགས་ཚོ་ལ་ཐུག་འཕྲད་གནང་ཡོད་པ་རེད། ད་ལན་སྲིད་སྐྱོང་མཆོག་སྦེལ་ཇམ་ནང་ཕེབས་དོན་གཙོ་བོ་གཅིག་ནི་ཡུལ་དེའི་ནང་བོད་མི་སྐྱབས་བཅོལ་ཞུ་མཁན་ཚོའི་དཀའ་ངལ་གསན་ཞིབ་ཆེད་དུ་ཡིན་པ་དང་། དཀའ་ངལ་འཕྲད་བཞིན་པའི་བོད་མི་ཚོའི་སྐུ་ཚབ་དང་ཐུག་འཕྲད་ཀྱིས་བཀའ་བསྡུར་གནང་བ་དང་། སྦར་སིལ་དུ་སྐྱབས་བཅོལ་བ་དང་རྒྱལ་ཁབ་མེད་པའི་མི་མང་གི་བདེ་སྡུག་ཐད་ཐུགས་འགན་བཞེས་མཁན་སྤྱི་ཁྱབ་འགན་འཛིན་མཆོག་དང་ཡང་ཐུག་འཕྲད་གནང་འདུག་སྤྱིར་སྦེལ་ཇམ་ནང་བོད་རིགས་3000ཙམ་གནས་སྡོད་བྱེད་ཀྱི་ཡོད་པ་དང་། དེང་སྐབས་སྐྱབས་བཅོལ་ཡིག་ཆའི་ཐད་དཀའ་ངལ་འཕྲད་བཞིན་པ་བོད་པ་400ཙམ་ཡོད་འདུག་སྲིད་སྐྱོང་མཆོག་གིས་ཡོ་རོབ་ལྷན་ཚོགས་ཀྱི་མི་སྣ་དང་ཡོ་རོབ་གྲོས་ཚོགས་ཀྱི་ཚོགས་མི་ཁག་ཅིག་དང་ཡང་མཇལ་འཕྲད་གནང་ཡོད་པ་རེད། སྐབས་དེར་སྲིད་སྐྱོང་མཆོག་གིས་བོད་ནང་རང་ལུས་མེར་སྲེག་གིས་གཙོས་པའི་ཛ་དྲག་གནས་སྟངས་ཁག་ངོ་སྤྲོད་གནང་འདུག་སྦེལ་ཇམ་ནང་གི་མཛད་འཕྲིན་ཁག་གྲུབ་རྗེས་སྲིད་སྐྱོང་མཆོག་ནེ་དར་ལེནྜ་གྱི་རྒྱལ་ས་ཨེམ་སི་ཊར་ཌམ་དུ་ཕེབས་རྗེས། བོད་དང་བོད་མིའི་བདེ་དོན་ཆེད་ལས་གཞི་ཁག་གི་ཐོག་ཕྱག་ལས་གནང་མཁན་ས་གནས་དེ་གའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་མི་50ཙམ་དང་མཇལ་འཕྲད་ཀྱིས་ཁོང་ཚོར་ཐུགས་རྗེ་ཆེ་ཞུས་གནང་འདུག་ དེ་རྗེས་སྲིད་སྐྱོང་མཆོག་གིས་ནེ་དར་ལེནྜ་བོད་རིགས་ཚོར་ཐུག་འཕྲད་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་དང་བོད་མིའི་ཆེད་མཛད་འཕྲིན་རྒྱ་ཆེ་བསྐྱངས་དང་སྐྱོང་བཞིན་པའི་སྐོར་དྲན་སྐུལ་དང་དབུ་མའི་ལམ་གྱི་སྐོར་ལ་གསུང་བཤད་གནང་ཡོད་པ་རེད། དེ་བཞིན་སྲིད་སྐྱོང་མཆོག་གིས་ཡུལ་དེའི་གཞུང་འབྲེལ་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་ནས་ད་བར་ཁུལ་དེར་གནས་སྡོད་བོད་མི་ཚོར་རྒྱབ་སྐྱོར་རོགས་རམ་གནང་བར་བཀའ་དྲིན་རྗེས་དྲན་ཞུས་གནང་འདུག། སྲིད་སྐྱོང་མཆོག་གིས་ཐེངས་འདིའི་ནེ་དར་ལེནྜ་འཚམས་གཟིགས་འདི་བཞིན་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་རེད། བོད་ཁམས་ནང་ཆེན་རྫོང་བྱ་བ་དགོན་པའི་མཁན་པོ་ཀརྨ་ཚེ་དབང་ངམ་དཀར་ཚེ་ལགས་ལ་ཆབ་མདོ་ས་གནས་ཁྲིམས་ཁང་གིས་སྦས་སྲུང་ཟེར་བའི་ཉེས་འཛུགས་འོག་ལོ་གཉིས་དང་ཕྱེད་ཀའི་ཁྲིམས་ཐག་བཅད་ཡོད་འདུག། གནས་ཚུལ་འདིའི་སྐོར་བརྒྱུད་ལམ་ཁག་ཅིག་གི་ནང་ཐོན་གསལ་ལ། ཟླ་བ་གཉིས་གསུམ་ཙམ་གྱི་སྔོན་ལ་ཆབ་མདོ་ས་གནས་ཁྲིམས་ཁང་ཟེར་བས་གསང་བའི་ངང་ཁྲིམས་ར་བཙུགས་ཏེ་ཁྲིམས་བཤེར་བྱས་པའི་བརྒྱུད་མཁན་པོར་ཁྲིམས་ཐག་དེ་བཅད་ཡོད་འདུག། མཁན་པོ་ཀརྨ་ཚེ་དབང་ལགས་འཛིན་བཟུང་བྱས་པའི་རྗེས་ནང་ཆེན་ཁུལ་གྱི་ས་གནས་མང་ཚོགས་4000་ཙམ་ནས་མཁན་པོ་གང་མྱུར་གློད་གྲོལ་དགོས་པའི་ཞུ་འབོད་ཐེངས་གསུམ་བྱས་ཡོད་འདུག། མཁན་པོ་ཀརྨ་ཚེ་དབང་ལགས་ཕྱི་ལོ་1975་ལོར་འཁྲུངས་ཤིང་ཁམས་ནང་ཆེན་ནས་ཡིན་པ་དང་། བྱ་བ་དགོན་པར་རབ་ཏུ་བྱུང་ནས་ལོ་མང་སོང་ཡོད་ལ། དེ་སྔ་གསེར་རྟ་བླ་རུང་སྒར་ལ་སློབ་སྦྱོང་གནང་མྱོང་ཡོད་འདུག། ཁོང་ནི་ནང་ཆེན་ཕྱོགས་ཀྱི་ཆེ་མཐོང་ཆེན་པོ་ཡོད་མཁན་གྱི་མཁན་པོ་ཞིག་ཡིན་པ་མ་ཟད། ནང་ཆོས་སློབ་གཉེར་ཡག་པོ་གནང་མཁན་ཞིག་དང་། རྒྱུན་དུ་ས་གནས་སུ་བོད་ཀྱི་ཆོས་དང་རིག་གཞུང་། ཁོར་ཡུག་སོགས་ལ་སྲུང་སྐྱོབ་གནང་མཁན་ཞིག་དང་། མང་ཚོགས་ལ་འཕྲོད་བསྟེན་ཤེས་བྱ་ཁྱབ་སྤེལ་དང་བོད་ཀྱི་སྐད་ཡིག་སློབ་གསོ་སྤེལ་མཁན་ཞིག་ཀྱང་རེད་འདུག། ཕྱི་ལོ་2010་དང་2013་ལོ་སོ་སོར་སྐྱེ་རྒུ་མདོ་ས་ཡོམ་དང་འབྲུག་ཆུ་རང་བྱུང་གནོད་འཚེ་སོགས་ཀྱི་སྐབས་སུ་མྱུར་སྐྱོབ་རོགས་རམ་གནང་མཁན་གྲས་ཤིག་ཀྱང་ཡིན་འདུག། ཟླ་བ་འདིའི་ཕྱི་ཚེས་16་ཉིན་བོད་ཁམས་དཀར་མཛེས་ཁུལ་གསེར་རྟ་རྫོང་དུ་བོད་མི་རྡོ་རྗེ་རིན་ཆེན་ཞུ་བ་ཞིག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་འདུག། ཁོང་གིས་རྫོང་ཁྲོམ་གཞུང་དུ་རླུང་དར་གྱི་ཤོག་བུ་གཏོར་ཞིང་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱས་པར་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་རྗེས་གང་དུ་ཁྱེར་ཡོད་མེད་གནས་སྟངས་ཤེས་རྟོགས་མེད་པར་ལུས་ཡོད་འདུག། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་40་པ་ནང་གསལ་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་དགུ་པ་ཕྱི་ལོ་2015་ལོའི་ཟླ་བ་3་པའི་ཚེས་16་ནས་28་བར་ལས་དུས་ཉིན་གྲངས་12་རིང་ཚུགས་གཏན་འཁེལ་འདུག། དེ་དོན་ཚོགས་མི་རྣམ་པ་དུས་ཐོག་ཚོགས་བཅར་ཐོག་སྤྱི་འཐུས་རྣམ་པས་ཕྱི་ལོ་2015་ལོའི་ཟླ་བ་3་པའི་ཚེས་15་ཉིན་ཚོགས་དྲུང་ལས་ཁུངས་སུ་ངོ་བཅར་འབྱོར་ཐོ་འགོད་འབུལ་གནང་དགོས་པ་ཚོགས་སྡེའི་གསལ་བསྒྲགས་ནང་འཁོད་འདུག། བར་ལམ་ནས་བརྒྱུད་ལམ་ཁག་གི་ནང་ཨེ་བོ་ལ་ཞེས་པའི་ནད་ཡམས་སྐོར་གནས་ཚུལ་མང་དག་ཞིག་ཐོན་ཡོད་པ་རེད། ཚང་མས་ཐུགས་སྣང་བྱུང་ཡོད་ཀྱི་རེད། རྩ་བའི་ནད་ཡམས་འདི་སྔ་ལོའི་ལོ་མཇུག་ཏུ་ནུབ་ཨ་ཕི་རི་ཀའི་ནང་ཐོག་མ་བྱུང་ཡོད་པ་དང་། ན་ཚ་འདི་ཕོག་མཁན་མི་གྲངས་བརྒྱ་ཆ་80་རྐྱེན་འདས་སུ་ཕྱིན་ཟིན་ཡོད་པ་བརྗོད་ཀྱི་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་འཕྲོད་བསྟེན་ལྷན་ཚོགས་ངོས་ནས་ཀྱང་ནད་ཡམས་འདི་བཞིན་མང་ཚོགས་ཀྱི་འཕྲོད་བསྟེན་ཐོག་ཉེན་ཚབས་ཆེན་པོ་ཞིག་ཡིན་པ་གསལ་བསྒྲགས་གནང་ཡོད་པ་རེད། ནད་ཡམས་འདི་འགོས་སྟངས་ཡིན་ན་ཡང་འགོས་སླ་པོ་ཞིག་ཡོད་པ་གཤམ་ལ་རྣམ་པ་ཚོས་གསན་གྱི་རེད། དེ་འདྲའི་ཐོག་ནས་རྒྱལ་སྤྱིའི་སེམས་འཚབ་ཡོད་པའི་ནད་ཡམས་ཤིག་ཆགས་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ནད་ཡམས་འདིའི་སྐོར་ལ་གསལ་བསྒྲགས་ཤིག་གནང་ཡོད་པ་དང་། ད་རིང་ང་ཚོའི་གསར་འགྱུར་ལས་ཁང་ནང་ནད་ཡམས་འདིའི་སྐོར་བོད་མི་སྤྱི་ཚོགས་ནང་གོ་རྟོགས་ཡོང་ཆེད་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་ལྷུན་གྲུབ་ལགས་གདན་འདྲེན་ཞུས་ཡོད། ཨེམ་ཆི་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་འཆི་མེད་ལགས། ད་ལྟ་ཨེ་བོ་ལ་ཞེས་པའི་ནད་ཡམས་འདི་གཅིག་ག་འདྲས་ཅིག་ཡིན་ན་ངོ་སྤྲོད་གནང་རོགས་གནང་། ཨ་ནི་གཅིག་ནད་ཡམས་འདི་གི་ཉེན་ཚབས་ཆེ་ལོས་ཡོད་རེད་པས། ད་ཨེ་བོ་ལ་ཞེས་པའི་ན་ཚ་དེ་སྤྱིར་བཏང་གི་ང་ཚོ་viral fever ལབ་viral གི་ཚ་བ་ན་ཚ་ཞིག་ལབ་ཀྱི་ཡོད་རེད། ཨ་ནི་ན་ཚ་དེ་ཛ་དྲག་སྒང་ལ་གནས་བསྡད་ཡོད་རེད། དེང་སང་གི་དུས་ཚོད་དེ་ལ། ཨ་ནི་འདི་ན་ཚ་དེ་ཡང་viral ན་ཚ་གཞན་པ་དང་འདྲ་བོ་འདྲ་བོ་ཡོད་པ་ཅིག་ལ་ཡང་བརྟག་དཔྱད་མང་པོ་ཅིག་བྱས་ན་མ་གཏོགས་ཡང་དེ་ན་ཚ་དེ་འདུག་མི་འདུག་ཧ་གོ་གི་མ་རེད། ཨ་ནི་ད་ལྟ་གི་དུས་ཚོད་ལ་བལྟས་པ་རེད་བྱས་ན་ཆ་སྙོམས་དུ་བརྩི་བ་བྱས་ན་བརྒྱ་ཆ་50་རེ་ཆགས་བསྡད་ཀྱི་ཡོད་རེད། ཡང་སྤྱིར་བཏང་གི་ང་ཚོ་བརྒྱ་ཆ་25་ནས་བརྒྱ་ཆ་90་བར་དུ་ཡང་ན་ཚ་དེ་ག་ལོར་ད་ང་ཚོ་ཛ་དྲག་ཆེན་པོ་ཞིག་གནས་ཚུལ་ཞིག་གནས་བསྡད་ཡོད་རེད། དེ་ན་ཚ་དེ། བརྒྱ་ཆ་50་གྲོངས་འགྲོ་གི་རེད་བ་ལ། ད་ད་ལྟ་ནད་ཡམས་འདི་ཅིག་འགོས་སྟངས་འདི་ག་འདྲས་འགོས་ཀྱི་ཡོད་རེད་པས། ཅིག་སོ་སོ་ལ་ན་ཚ་འདི་ཡོད་པ་ག་འདྲས་ཧ་གོ་གི་རེད། ཅིག་ནད་རྟགས་འདྲ་བོ་གཙོ་བོ་གཙོ་བོ་ག་རེ་ག་རེ་ཡོད་རེད། ན་ཚ་དེ་སྤྱིར་བཏང་གི་འགོས་སྟངས་ཀྱི་སྣ་རིམ་གཉིས་ཡོད་རེད། སྣ་རིམ་དང་པོ་དེ་ག་འདྲས་རེད་ལབ་ན། ད་ང་རང་ཉིད་དེ་ད་ཨ་ཧྥི་རི་ཀ་གི་ལུང་པ་འདྲ་བོ་ཅིག་ནང་འགྲོ་བ་ཅིག་ན་ཚ་དེ་ཨ་ཧྥི་རི་ཀ་གི་ལུང་པ་དེ་ནང་ལ་འགྲོ་བཞིན་པ་ཡིན་པ་འདྲ་བོ་ཅིག་ན་ཡང་དེ་འདྲའི་ན་སྟངས་ཅིག་ཡོད་རེད། དེ་ན་ཚ་ན་སྟངས་དང་པོ་དེ་རེད། གལ་སྲིད་གཉིས་པ་དེ་ལ་ང་ཚོ་བལྟས་པ་འདྲ་བོ་ཅིག་ན་གཉིས་པ་དེ་སྤྱིར་བཏང་གི་མི་གིས་མི་ལ་འགོས་ཡས་འདྲ་བོ་དང་། ཨ་ནི་སེམས་ཅན་གྱི་བརྒྱུད་ནས་མི་ལ། དཔེ་བཤད་ན་སེམས་ཅན་སྤྲེའུ་དང་ཨ་ནི་ང་ཚོ་ཙི་ཙི་སྐམ་པོ་དང་། ཨ་ནི་མཚམས་མཚམས་ང་ཚོ་ཁྱི་ནང་ལོགས་ལ་བའི་ན་ཚ་དེ་གི་འབུ་དེ་ད་གནས་བསྡད་ཡོད་རེད་ལབ་ཀྱི་ཡོད་རེད། ཡིན་ནའི་ཁྱི་གིས་ད་ལྟ་ན་ཚ་དེ་འགོས་ཀྱི་ཡོད་མེད་སྐོར་ལ་ད་ལྟ་བརྟག་དཔྱད་དེ་བྱེད་བཞིན་པ་འགྲོ་བསྡད་ཡོད་རེད། ཨ་ནི་ན་ཚ་དེ་སྤྱིར་བཏང་གི་ན་དུས་ག་ནས་viral fever གཞན་པ་དང་འདྲ་བོ་འདྲ་བོ་འདྲ་བོ་ཅིག་ཡོད་རེད། ག་རེ་ཚ་བ་ཤུགས་ཆེན་པོ་འབར་ཡས་འདྲ་བོ་ཅིག་དང་། མཚམས་མཚམས་འདར་སིག་རྒྱག་ཡས་དང་མ་རྒྱག་ཡས་འདྲ་བོ་ཅིག་དང་། ཨ་ནི་གཟུགས་པོ་གང་ཚ་ན་ཡས་འདྲ་དང་རུ་ཟུག་རྒྱག་ཡས་འདྲ་བོ་ཅིག་དང་། ཨ་ནི་མིག་དང་དེ་ཚོ་ཚང་མ་ཟུག་རྒྱག་ཡས་འདྲ་བོ། གཟུགས་པོ་ཉོབ་ཏོ་ཆགས་ཡས་འདྲ་བོ་དང་། ཨ་ནི་ད་ང་ཚོ་གྲོད་ཁོག་བཤལ་ཡས་འདྲ་བོ་དང་། གྲོད་ཁོག་ན་ཡས་འདྲ་བོ་དང་། སྐྱུག་ཡས་དང་། ཨ་ནི་དེ་མ་ཚད་ད་ལྟ་མིག་ལ་མིག་ཆུ་མང་པོ་ཐོན་ཡས་འདྲ་བོ་དང་། མིག་དེ་ཚོ་ཚང་མ་ཟུག་རྒྱག་ཡས་འདྲ་བོ་དང་། ཨ་ནི་གློག་བཏང་ཡས་ལ་དཀའ་ལས་ཡོང་ཡས་འདྲ་བོ་དང་། འོ་དེ་འདྲའི་འདྲ་བོ་ཞིག་རེད། ན་ཚ་དེ་ཐོན་པ་དང་ཅིག་ལམ་སང་སོ་སོའི་ཆེད་དུ་ལམ་སང་ཅིག་ན་ཚ་དེ་ཡོད་པ་ཧ་གོ་དུས་ཅིག་ཐབས་ཤེས་འདྲ་བོ་དང་བཅོས་ཐབས་ག་རེ་ཡོད་རེད། ད་ན་ཚ་དེ་དང་པོ་ཉིད་ལ་ན་འདུག་ན་མི་འདུག་བརྟག་དཔྱད་བྱས་དེ་གལ་ཆེན་པོ་རེད། བརྟག་དཔྱད་ལ་ད་ང་ཚོ་དཔེ་བཞག་པ་ན་གལ་ཆེ་ཤོས་དེ་ད་སྤྱི་བཏང་གི་ན་ཚ་དེ་100%་འདུག་མི་འདུག་བརྟག་དཔྱད་བྱས་ལ་ང་ཚོ་དེ་བྷའི་རས་དེ་ཁོ་རང་ཁ་ཁ་བཟོས་བྱས་སོ་སོའི་གི་གཟུགས་པོའི་གི་ཆུ་དང་དེ་ཚོ་ནང་ལོགས་ནས་ཁ་ཅིག་ན་ན་ཚ་དེ་ཆུ་དང་ཨེ་འདྲ་བརྒྱུད་ནས་པའི་གཟུགས་པོ་གི་ཁྲག་དང་ཨ་ནི་སྣབས་ཆུ་འདྲ་བོ་དང་ཨ་ནི་མཆིལ་མ་དང་ཨ་ནི་ག་རེ་ཆབ་ཆེན་དང་དེ་འདྲའི་བརྒྱུད་ནས་པའི་འཕེལ་གྱི་ཡོད་རེད། ན་ཚ་དེ་ཨ་ནི་འོ་དེ་ནང་ལོགས་ལ་འབུ་དེ་འདུག་ཨེ་མི་འདུག་བརྟག་དཔྱད་བྱས་བྱས་ཡོད་རེད། དེ་ལ་ང་ཚོ་ཊི་ཤུ་ཀལ་ཅར་ལབ་ཀྱི་རེད། ཨ་ནི་དེ་མ་ཚད་ང་ཚོ་PCR་ལབ་ཅིག་བྱས་བྱས་ཡོད་རེད། Polymerase Chain Reaction ལབ་བྱས་བྱས་ཡོད་རེད། དེ་གི་བརྒྱུད་ནས་འབུ་དེ་ད་གཟུགས་པོ་ནང་ལོགས་འདུག་ཨེ་མི་འདུག་ད་ཡང་དེ་བརྟག་དཔྱད་བྱེད་པ་ལ་བྱེད་ལས་སླ་བོ་ཞེ་དྲག་ཡོད་མ་རེད། ག་ཅི་ལབ་ན་དེ་ཚོ་བྱེད་དུས་ག་ནས་ལེབ་བེད་ཁོ་རང་མཐུན་རྐྱེན་ཚང་མ་ཡོད་སྐྱོ་འདྲ་བོ་ཞིག་དང་ཨ་ནི་མི་ཡོད་སྐྱོ་ཚང་མ་སོ་སོ་མཱ་སི་མནབས་མེད་འདྲ་བོ་དང་གཟུགས་པོ་གང་ཚང་བཏུམ་བྱ་སྐྱོ་འདྲ་བོ་དང་འོ་དེ་འདྲས་ཀྱི་མ་གཏོགས་བྱེད་ན་ཡང་ན་ཚ་དེ་ཡང་གཞན་པ་ལ་འགོས་སྲིད་ཀྱི་རེད། ནང་ལོགས་རང་ལ། དེ་བྱས་ནས་འདི་ན་ཚ་དེ་ལེབ་ཁ་ཤས་ཁ་ཤས་ལ་མ་གཏོགས་བྱེད་ཀྱི་ཡོད་མ་རེད། ཡང་གཉིས་པ་དེ་ང་ཚོ་སི་རོ་ལོ་ཇི་ཊེ་སི་ཊི་ལབ་ཡ་ཅིག་ཡོད་རེད། དེ་ཡང་ང་ཚོ་ཧེ་པ་ཊའི་ཊིས་བི་ལ་སི་རོ་ལོ་ཇི་ཊེ་སི་ཊི་བྱེད་ཀྱི་འདུག་འོ་འདི་དང་ཨ་ནི་ཌེང་གི་དང་དེ་ཚོ་གཅིག་པ་གཅིག་པ་འདྲ་བོ་རེད། IgM་དང་IgG་ལབ་ཡ་ལྟ་ཡ་འདྲ་བོ་ཡོད་རེད། ཡང་དེ་མ་ཚད་མི་ད་ཤི་ཚར་རྒྱུ་དེ་ཚོ་སྒང་གི་གཟུགས་པོ་གི་པགས་པ་དེ་ཚོའི་སྒང་ལ་ང་ཚོ་སི་ཊེན་འདྲ་བོ་གཏོར་ཡ་འདྲ་བོ་ཡོད་རེད། ཨ་ནི་གཏོར་བྱས་འདི་གི་བརྒྱུད་ནས་འབུ་དེ་འདུག་ཡས་མི་འདུག་དང་ཨ་ནི་མའི་ཀྲོ་སི་ཀོབ་ཀྱི་བརྒྱུད་ནས་ལྟ་ཡ་འདྲ་བོ་ཅིག་ཡོད་རེད། ད་གལ་སྲིད་ན་ཚ་དེ་འགོས་ཚར་བ་འདྲ་བོ་ཅིག་ཡིན་ན་དང་པོ་དེ་སྨན་ཁང་ལ་འགྲོ་བྱས་སྨན་ཁང་ལ་འགྲོ་ནས་བརྟག་དཔྱད་བྱས་ན་ཚ་དེ་འདུག་ལབ་པ་འདྲ་བོ་ཅིག་ཡིན་ན། དེ་ནི་གལ་ཆེ་ཤོས་དེ་སྤྱིར་བཏང་གི་ང་ཚོ་ཝའི་རལ་ཌེང་གི་ཕི་ཝར་འདྲ་བོ་ན་གཅིག་པ་གཅིག་པ་འདྲ་བོ་རེད། ཆུ་གནམ་ཁབ་བཏང་ཡ་འདྲ་བོ་དང་གཟུགས་པོ་ལ་ཆུ་ཉུང་ཉུང་ཆུ་མང་པོ་དེ་བཏུང་ཡ་འདྲ་བོ་དང་ཆུ་དེ་ཉུང་ཉུང་མ་བཟོས་ཨ་ནི་ཚ་བ་གི་སྨན་བཅོས་བྱེད་ཡ་དང་སྐྱུག་པའི་སྨན་བཅོས་བྱེད་ཡ་དང་ཨ་ནི་ག་ལེ་ག་ལེ་ན་ཚ་དེ་འཇབ་བྱེའུ་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་དེ་སྣ་ཁུང་ནས་ཁྲག་ཐོན་ཡ་དང་ཨམ་ཅོག་ནས་ཁྲག་ཐོན་འདུག་ཨ་ནི་གཟུགས་པོ་ནང་ལ་ཁྲག་བླུག་ཡ་དང་དེ་ཚོ་གལ་ཆེན་པོ་ཆགས་ཀྱི་རེད། འོ་དེ་ཚོའི་སྐབས་སུ་སྨན་བཅོས་དེ། ད་ནད་ཡམས་འདི་འདྲས་ཅིག་ཁྱབ་ཤག་ལབ་དུས་ལམ་སང་སོ་སོའི་གི་ཅིག་ནད་གཞི་འདི་མ་འགོས་ཡའི་ཆེད་དུ་སྔོན་འགོག་གི་ཐབས་ལམ་ག་རེ་ག་རེ་ཡོད་རེད་པས། ཕྱི་ནང་གི་ད་ནང་ཧེ་པ་ཊའི་ཊིས་བི་ན་ཚ་འདྲ་བོ་ན་ང་ཚོ་སྔོན་འགོག་འདི་ཡོད་ད་ཡོད་རེད་བ། ཡིན་ནའི་འདི་ག་ཅི་ན་ཚ་འདི་ལ་སྔོན་འགོག་འདི་ད་ལྟ་ཡོད་མ་རེད། ད་ལྟའི་ཆ་ཤས་ལ་སྔོན་འགོག་འདི་ཡོད་མ་རེད། ཡིན་ནའི་འདི་སྒང་ལ་བརྟག་དཔྱད་མང་པོ་ཞིག་འགྲོ་དང་འགྲོ་བཞིན་པ་རེད། བཟོས་བ་ལ་འོང་འདི་བཞིན། ད་ད་ལྟ་བར་དུ་རྒྱ་གར་ནང་ལོགས་ལ་ཅིག་ཉེན་ཚབས་ད་ལྟ་བར་དུ་རྒྱ་གར་ནང་གནས་ཚུལ་དེ་འདྲ་བྱུང་ཡོད་མ་རེད་བ། ད་འདི་རྒྱ་གར་ནང་བྱུང་བ་འདྲ་བྱས་ན་ཉེན་ཚབས་ཆེ་ལོས་ཡོད་རེད། སྤྱིར་བཏང་གི་ད་ང་ཚོ་ཨ་ཧྥེ་རི་ཁའི་ལུང་པ་ལི་བི་རི་ཡ་ལབ་ཡ་འདྲ་བོ་དང་གི་ནི་ཡ་ལབ་ཡ་འདྲ་བོ་དང་ཨ་ནི་ང་ཚོ་སའི་ར་ལེ་ནོ་ལབ་ཡ་ལུང་པ་དེ་འདྲས་ལ་ད་ང་ཚོ་སྤྱིར་བཏང་གི་བརྒྱ་ཆ་9000་ཙམ་ཀེ་སི་ཅིག་ད་ལྟ་བར་དུ་ཐོན་ཏེ་2014་ནང་ལོགས་ལ་འདིའི་ནང་ལོགས་ནས་4500་འདྲ་བོ་ཅིག་མི་མང་པོ་ཅིག་ད་ཤི་བ་འདྲ་བོ་ཅིག་རེད། ཨ་ནི་དེའི་སྒང་ལ་5000་འདྲ་བོ་ཅིག་ལེབ་རང་གིས་ཀོན་ཕོམ་བྱེད་རྒྱུ་ཀེ་སི་འདྲ་བོ་ཡོད་རེད། ཡོད་དུས་ག་ནས་སྤྱིར་བཏང་གི་ན་ཚ་དེ་མི་དཀར་པོ་ལ་ན་གི་རེད་མ་རེད་ལབ་དེ་ཁག་པོ་རེད། ག་ཅི་ལབ་ན། སྤྱིར་བཏང་གི་ཡིན་ཡས་ཅིག་ལ་གཅིག་པ་ཡིན་པ་ཅིག་ལ་ན་ཚ་དེ་མང་ཆེ་མི་ནག་པོ་ནང་ལ་ཐོན་བསྡད་ཡོད་རེད། ཡོད་དུས་ག་ནས་གལ་སྲིད་རྒྱ་གར་ལུང་པ་ལ་ཕར་ཕྱོགས་ཀྱི་ན་མཁན་ཅིག་རྒྱ་གར་ལུང་པ་ནང་འཛུལ་སླེབས་པ་རེད་ན་ངའི་བསམ་ཚུལ་ལ་རྒྱ་གར་ལུང་པ་ནང་ཛ་དྲག་ཆེན་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ག་ཅི་ལབ་ན་རྒྱ་གར་ལུང་པ་ང་ཚོ་ཨ་རི་དང་དེ་ཚོ་ཨ་རི་དང་ཁེ་ན་ཌ་དང་དེ་ཚོ་དཔེ་ཟེར་བ་རེད་ཟེར་ན་དེ་ཚོ་ནི་ལུང་པ་དཔེ་མ་སྲིད་འབྱོར་ལྡན་གྱི་ལུང་པ་ཅིག་རེད། ང་ཚོ་རྒྱ་གར་ལུང་པ་དེ་ལུང་པ་དེ་སྐྱོ་བོ་ཡིན་དུས་ག་ནས་མི་མང་ཆེ་ཁ་ལག་དང་དེ་ཚོ་ཚང་མ་ཡག་པོ་མེད་དུས་ག་ནས་ན་ཚ་དེ་ཏིས་ཁྱབ་ལས་སླ་བོ་ཡོད་རེད་བསམ་གྱི་འདུག་རྒྱ་གར་ལུང་པ་ནང་སླེབས་པ་རེད་ཟེར་ན་ཨ་ནི་དཔེ་ཛ་དྲག་ཆེན་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ཨེམ་ཆི་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། རྩ་བའི་ནད་ཡམས་འདིའི་ཐད་ལ་ད་བར་རྒྱ་གར་ནང་ལ་ཉེན་ཚབས་དེ་འདྲ་མེད་སྐོར་གསུང་གི་འདུག་ཡིན་ནའི་རྒྱ་གར་གཞུང་ངོས་ནས་ནད་ཡམས་འདི་རྒྱ་གར་ནང་མ་སླེབས་ཡའི་ཆེད་དུ་འབད་བརྩོན་རྒྱ་ཆེ་གནང་དང་གནང་མུས་རེད། ཡིན་ན་ཡང་ནད་ཡམས་འདི་གི་སྔོན་འགོག་དེ་གལ་ཆེ་བ་ཡིན་པ་སོང་ཙང་ད་རིང་ང་ཚོས་བཅར་འདྲི་ལེ་ཚན་འདི་གོ་སྒྲིག་ཞུས་པ་ཡིན། མཚམས་འདི་ནས་ད་རིང་གི་གསར་འགྱུར་ལེ་ཚན་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་www.tibet.net དང་www.voh.asia དེ་བཞིན་www.xizangtriye.org བཅས་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2141་བོད་ཟླ་8པའི་ཚེས་28་དང་སྤྱི་ཟླ་10པའི་ཚེས་21་རེས་གཟའ་མིག་དམར། འབྱུང་འཕྲོད་མེ་ཉིན་དར་རྩེ་ཡག་པོ་དང་འགོ་བརྩམ་རུང་བའི་ལས་དོན་གཙོ་བོ་ནི་ཚོང་བརྒྱབ་པ། གཡང་སྒྲུབ་བམ་གཡང་འགུགས་བྱེད་པ། དཔོན་སྤྲུལ་བསྐོ་བཞག་གནང་བ། ལྷ་གསོལ་གཏོང་རྒྱུ་དང་ཁང་པ་སྤོ་རྒྱུ་སོགས་ལ་བཟང་བ་ཡོད། ཁྱད་པར་དུ་ལོ་རྟགས་རྟ་དྲེལ་དང་ཕག་དང་བྱི་བ་ཡིན་མཁན་རྣམས་ལ་རླུང་རྟ་མཐོ་བ་ཡོད། ཐུགས་སྣང་དགོས་རྒྱུ་ལ་ས་བདག་སྲིན་བུང་ཤར་ནས་ནུབ་ཀྱི་ཕྱོགས་སུ་རྒྱུ་གི་ཡོད་པས་ཕྱོགས་དེ་ལ་བརྟེན་ནས་ལས་དོན་སྒྲུབ་མི་རུང་། ལྷག་པར་དུ་དུར་གྱི་གནམ་སྒོ་ཁེལ་ཡོད་པས་ཕུང་པོ་དུར་ཁྲོད་དུ་གཏོང་རྒྱུ་འཛེམ་ན་བཟང་བ་ཡོད། བོད་རྒྱལ་ལོ་2141་བོད་ཟླ་8པའི་ཚེས་29་དང་སྤྱི་ཟླ་10པའི་ཚེས་22་རེས་གཟའ་ལྷག་པ། འབྱུང་འཕྲོད་ཆུ་རླུང་ཚེས་ཆར་ཞན་པས་རྒྱུན་ལྡན་གྱི་ཕྱག་ལས་མ་གཏོགས་ལས་དོན་གསར་པ་རིགས་དང་གཤིན་པོའི་ཆེད་ལོ་མཆོད་དང་སྟོན་མོ་སོགས་གནང་མི་རུང་བས་འཛེམ་པ་གནང་དགོས། ཐུགས་རྗེ་ཆེ།